ད་ལྟ་ངས་ཞུ་ཡ་གཙོ་བོ་དེ། མིའི་རིགས་ལ་མེད་དུ་མི་རུང་བའི་སྐད་ཡིག་སྲུང་སྐྱོབ་བྱ་ཡ་ཆེད་དུ་ཡིན། འགྲོ་བ་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་ཐམས་ཅད་འབྱུང་བའི་གཞི་ནོར་བུ་རིན་པོ་ཆེ་དང་འདྲ་བའི་ནང་པ་སངས་རྒྱས་པའི་ཆོས་འདི། ཉམས་པ་སོར་ཆུད་དང་མི་ཉམས་རྒྱུན་འཛིན་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྤྱིར་བཏང་འཛམ་གླིང་ནང་ནང་ཆོས་དེ་ལུང་པ་མང་པོ་ཞིག་ལ་དར་ཡོད་རེད་དེ། ཡིན་ན་ཡང་དེའི་ནང་ནས་གཞན་དང་མ་འདྲ་བའི་ང་རང་ཚོ་བོད་བརྒྱུད་ནང་བསྟན་ནི་འཛམ་གླིང་ནང་གྲགས་ཆེ་བ་ཅིག་ཆགས་བསྡད་ཡོད་རེད། དེ་མི་ཉམས་རྒྱུན་འཛིན་བྱེད་དགོས་ཡ་དེ་ང་རང་ཚོ་བོད་མི་རིགས་ཡོངས་ཀྱི་ལས་འགན་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་ང་རང་ཚོ་གཞོན་སྐྱེས་ལོ་ཆུང་ཚོས་རྒྱུན་སྐྱོང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རྒྱུན་སྐྱོང་ཡ་ལ་རྒྱུན་ག་ཚོད་ད་ཆ་རྐྱེན་དང་རྒྱུན་སྐྱོང་སྟངས་དེ་ག་འདྲ་ཞིག་སྐྱོང་དགོས་རེད་ཟེར་ན། ཐོས་བསམ་སློབ་གཉེར་དཔྱིས་ཕྱིན་པའམ་མཐར་ཕྱིན་པ་ཅིག་བྱས་ནས། གཞི་མེད་ཀྱི་བསམ་པས་ཉམས་སུ་ལེན་ནས་ཆོས་ཀྱི་བྱ་བ་ག་རེ་བྱས་པ་ཡིན་ནའང་དེ་བསྟན་པ་སླར་གསོ་དང་། བསྟན་པ་རྒྱུན་སྐྱོང་གི་བྱ་བ་ཞིག་ཆགས་ཐུབ་ཡོད་རེད། གཞན་ཡང་ང་རང་ཚོ་བོད་མི་རིགས་ལ་ཡོད་པའི་ཐུན་མོང་མ་ཡིན་པའི་ད་ལུགས་སྲོལ་དང་གོམས་གཤིས་བཟང་པོ་མང་པོ་དེ་འདྲ་ཡོད་དེ་རེད། དེ་དག་ཐམས་ཅད་ཀྱང་མུ་མཐུད་ནས་རྒྱུན་སྐྱོང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་མི་ཉམས་རྒྱུན་འཛིན་བྱེད་ཡ་ལ། ད་འཛམ་གླིང་ཤར་ནུབ་ག་ས་ག་ལ་ཡོད་པའི་བོད་པའི་ཕྲུ་གུ་ཚོས་འབད་བརྩོན་བྱེད་དགོས་པ་དེ་ལས་འགན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། མ་འོངས་པ་ང་རང་ཚོ་བོད་པའི་སྐྱིད་སྡུག་དེ་གང་འདྲ་ཆགས་དང་མ་ཆགས་དེ་ང་རང་ཚོ་གཞོན་སྐྱེས་ཚོའི་ལག་པ་ན་ཡོད་དེ་རེད། ད་དེང་སང་བོད་པའི་ཕྲུ་གུ་ཚོ་ལ་ཨང་རྩིས་དང་གཞན་གྱི་མི་རིགས་ཀྱི་སྐད་ཡིག་ལ་སོགས་པ་སློབ་སྦྱོང་བྱེད་ཡ་མང་དྲགས་པའི་རྐྱེན་གྱིས་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་སོགས་པ་དེ་ཚོ་སྦྱོང་ཡ་ལ་དཀའ་ངལ་ཡོད་དེ་རེད། དེ་དཀའ་ངལ་ཡོད་དེ་པ་ངས་ཧ་གོ་གི་ཡོད། ཡིན་ན་ཡང་ཤུགས་རྒྱབ་བྱས་ནས་དཀའ་ངལ་དེ་དག་ཐམས་ཅད་ལ་གདོང་ལེན་གནང་རོགས་གནང་ཞུ་ཡ་ཡིན། ནུབ་ཕྱོགས་རྒྱལ་ཁབ་ཏུ་བོད་མི་གནས་སྡོད་བྱེད་ས་མང་པོ་ཞིག་ལ་བོད་ཀྱི་སྐད་ཡིག་གི་སློབ་གྲྭ་དམིགས་བསལ་དེ་འདྲ་ཡོད་དེ་འདུག་དེ་ཡོད་པ་ནང་བཞིན་བོད་སྐད་ཡག་པོ་ཤེས་མཁན་དེ་འདྲ་འདུག་བྱས་ཙང་དེ་ཚོ་ལ་རྗེས་སུ་ཡི་རང་དང་ཡག་པོ་ཞེ་དྲག་རེད་ཞུ་ཡ་ཡིན། གང་ཡིན་ཟེར་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་སྐྱོན་ཆེ་ཤོས་དེ་ག་རེ་འདུག་ཟེར་ན། མང་པོ་ཞིག་གིས་ང་ནང་པ་ཡིན་ཟེར་ནས་སྐྱབས་འགྲོ་སྡོམ་པ་ཡོད་ལ་མེད་ལ་དང་། ང་བོད་པ་ཡིན་ཟེར་ནས་བོད་སྐད་འདྲ་ད་ལ་མ་ད་ལ་ཞིག་མ་གཏོགས་མི་ཤེས་མཁན་དེང་སང་མང་པོ་མཐོང་ཡ་འདུག་བྱས་ཙང་བོད་ཀྱི་སྐད་ཡིག་དེ་ད་ལྟ་ཉག་ཕྲ་བའི་དུས་ཚོད་འདྲ་བོ་ཞིག་སླེབས་མི་འགྲོ་འདྲ་དྲན་གྱི་འདུག་དཔེར་ན་ཆ་བཞག་ན། སྔོན་མ་ང་རྡོ་རྗེ་གདན་འགྲོ་བའི་སྐབས་ཤིག་བོད་པ་ངོ་ཤེས་པ་ཞིག་ལ་མེ་འཁོར་གྱི་འཛིན་ཉོ་རོགས་ལབ་ཡིན། དེ་ནས་བོད་པ་ངོ་ཤེས་པ་དེ་ང་ལ་ག་རེ་ལབ་སོང་ཟེར་ན། རིན་པོ་ཆེ་ལགས། འདི་ཧབ་ཏ་བི་རི་ལི་ཊི་ཀེཊ་པུ་ར་བུ་ཀིང་ཕུལ་ཆགས་ཚར་ཤག་ཡིན་ན་ཡང་ང་ལ་མི་ངོ་ཤེས་པ་ཅིག་ཡོད། མི་ཡ་ཡི་སིམ་པལ་ཅིག་ཡོད་རེད། ཁོ་རང་གིས་ག་རེ་ལབ་ཀྱི་འདུག་ཟེར་ན། གནམ་གྲུ་ཊི་ཀེཊ་ཏོག་ང་ལ་ཕ་རེན་ཅིག་ཡོད། ཁོ་རོགས་པ་བྱེད་ཐུབ་རེད་བསམ་གྱི་འདུག་ང་གཉིས་སང་ཉིན་ཁོའི་ཨོ་ཕི་སི་ལ་འགྲོ། ཏིས་ཁོ་ཏིས་ཝང་ངས་ཕོན་ཅིག་བཏང་འོ། ཁོ་ཡི་གྲོགས་པོ་དེ་འགྲིམ་འགྲུལ་ཁང་ནང་ལས་ཀ་ལས་མཁན་ཡིན་ས་རེད། ཁོ་ཡི་ཁ་པར་ནང་ལ་ག་རེ་ལབ་སོང་ཟེར་ན། སིང་གལ་སི་ཏ་ཕ་ཊ་ཕ་ཊ་རག་འགྲོ་གི་རེད། ཁྱེད་རང་སང་ཉིན་སི་ཏ་ངའི་ཨོ་ཕི་སི་ལ་ཤོག་དང་། ངས་ཁྱེད་རང་ལ་ཨེ་ཌེ་རེ་སི་དེ་བཏང་གོ། ཉི་མ་རྗེས་མ་ཁོ་གཉིས་མཉམ་དུ་ལས་ཁུངས་ལ་ཕྱིན་རྗེས་ལས་ཁུངས་ནང་ལ་གྲོགས་པོ་དེ་གི་དྲུང་ཡིག་དེ་ཡོད་ས་རེད། མོ་ཡིས་ཁོ་ཚོ་གཉིས་ལ་ག་རེ་ལབ་སོང་ཟེར་ན། ཏ་རིག་6་ལ་འདུག་ཆུ་ཚོད་1་ནང་ན་ཨ་རམ་ཕྱིན་ནས་ཕ་གི་ལ་འབྱོར་འགྲོ་གི་རེད། ཨེ་ནི་གནམ་གྲུ་ནང་ཁ་ལག་དེ་ཚོ་ལ་པེ་ཤ་སྤྲད་འོང་མ་རེད། ངས་ངོ་ཤེས་པ་དེ་ཧང་སངས་བྱས་ལམ་སང་སྐད་ཆ་དྲིས་ནས། ནང་གི་ཁ་ལག་ཧྥི་རི། ཨེ་ནི་མོ་ཡི་ལན་ལ་བེད་ཧྥི་རི། ཨོ་བྱས་ཙང་། སྐད་ཆ་དེ་ཚོ་འདི་འདྲ་ཞིག་ཡག་པོ་ཉན་ཡོང་དུས་བོད་སྐད་ཕལ་ཆེར་20%་ཙམ་མ་གཏོགས་ཡོད་ས་མ་རེད། ད་དངོས་གནས་བྱས་ན། དེའི་བདུན་ཕྲག་ནང་ཡང་མེ་འཁོར་གྱི་འཛིན་ཆ་ཚང་རྫོགས་ཚར་ཤག་ཟེར་ཡག་དང་། ངའི་ལས་ཁུངས་ལ་ཁ་ཐུག་ཤོག་ཟེར་ཡག་དང་། ཆུ་ཚོད་1་ནང་ལྷོད་ལྷོད་བྱས་ནས་སླེབས་འགྲོ་གི་རེད་ཟེར་ཡག་འོ་དེ་འདྲ་ཞིག་བཤད་དགོས་ར། ཨ་ནི་ང་རང་ཚོ་བོད་སྐད་ཐ་སྙད་ནང་མེད་པ་ཡིན་ན། དེ་ནས་མི་རིགས་གཞན་གྱི་སྐད་དང་མིང་ཚིག་དེ་ཚོ་བེད་སྤྱོད་མ་བཏང་རང་བཏང་འདྲ་པོ་ཆགས་བསྡད་རེད་མ་གཏོགས། བོད་སྐད་ཐ་སྙད་ནང་ཡོད་བསྡད་པ་དེ་ཚོ་ཏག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 ་བེད་སྤྱོད་བཏང་། ན་བོད་སྐད་རྒྱབ་པ་ཡིན་ན་བོད་སྐད་གཙང་མ་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོ་ཡོད་བསྡད་པའི་གི་ཆོས་དང་རིག་གཞུང་བོད་ཡིག་བོད་སྐད་ལ་སོགས་པ་ཆ་ཤས་ཡོད་པ་དེ་དག་ཐམས་ཅད་མི་རབས་གོང་མ་རྣམས་ཀྱིས་སྐུ་ལས་བརྒྱབ་བཞག་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་པ་ཚང་མ་ཧ་གོ་བ་བྱས་ནས། ཁོང་རྣམ་པས་སྐུ་ལས་བསྐྱོན་བཞག་པ་དེ་དག་ཐམས་ཅད་འཕྲོ་བརླག་ཏུ་མ་ཤོར་བ་བྱེད་ཀྱི་ཡིན་བསམ་པའི་ཀུན་ནས་བསླངས་ཏེ། ཤུགས་རྒྱག་རོགས་གནང་ཞུ་ཡ་ཡིན། བོད་མི་རིགས་ཟེར་ད་ངོས་འཛིན་ས་བོད་ཀྱི་སྐད་ཡིག་ལ་དུང་བའམ་ཤ་ཞེན་ཅན་རྣམས་དང་། བག་མེད་དུ་ཤོར་བ་རྣམས་ལ། ད་ལྟ་ང་རང་ཚོའི་བོད་ཀྱི་སྐད་ཡིག་དེ་ཡར་རྒྱས་ག་འདྲས་བྱས་ནས་གཏང་དགོས་འདུག་ད་ལྟ་གནས་ཚད་ག་བ་ལ་སླེབས་ཡོད་པ། འོ་དེ་དག་ཐམས་ཅད་ཐུགས་བསམ་ལ་བཞེས་ཡ་ཆེད་དུ་ངས་བསམ་ཚུལ་ཙམ་ཅིག་ཞུས་པ་ཡིན། ང་རང་ཚོའི་བོད་མི་རིགས་ཀྱི་སྤྱི་ནོར་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་མི་ཉམས་དར་རྒྱས་ཡོང་ཡ་དང་། རིས་མེད་བསྟན་འཛིན་གྱི་སྐྱེས་ཆེན་ཐམས་ཅད་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ།